ཁ་སང་གཟའ་ཕུར་བུའི་ཉིན་མོར་ཕོ་བྲང་དཀར་པོ་ནས་སྲིད་འཛིན་ཇོ་བྷའི་ཌེན་གྱིས་དབྱིན་ཡུལ་གྱི་སྲིད་བློན་རི་ཤི་སུ་ནག་ལ་དགའ་བསུ་སྣེ་ལེན་གནང་བ་དང་། ཁོང་རྣམ་གཉིས་ཀྱི་དཔལ་འབྱོར་མཉམ་ལས་ཀྱི་གན་རྒྱ་མིང་ལ་Atlantic Declaration་ཞེས་པ་གསལ་བསྒྲགས་གནང་ཡོད་པ་དེ་ནི་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་གྱི་འབྲེལ་ལམ་ཤུགས་ཆེ་རུ་གཏོང་ཆེད་ཡིན་འདུག། I think we had a really good discussion today. ང་ཚོ་ཕན་ཚུན་གྱི་དཔལ་འབྱོར་འབྲེལ་ལམ་སྐོར་ལ་གྲོས་བསྡུར་ཡག་པོ་ཞེ་དྲག་བྱུང་བ་དང་། ང་ཚོས་འཕྲུལ་རིག་ལ་མཁོ་བའི་རྒྱུ་རྫས་གནད་འགག་ཅན་སྐོར་དང་། གནམ་གཤིས་དཀའ་ངལ་གདོང་ལེན་གྱི་གྲོས་མཐུན་བཞག་ཆེད་གྲོས་མོལ་འགོ་འཛུགས་པ་ཡིན། Climate crisis. Atlantic Declaration་ཞེས་པ་གསལ་བསྒྲགས་དེ་ལ་བརྟེན། ཁ་གཏད་སྲིད་གཞུང་ལ་ཐབས་ཇུས་དང་འབྲེལ་བའི་བརྟེན་རྒྱུ་ཉུང་དུ་གཏོང་རྒྱུ་རེད་ཅེས་སྲིད་བློན་རི་ཤི་སུ་ནག་གིས་གསུངས་འདུག། Countries like China and Russia. རྒྱ་ནག་དང་ཨུ་རུ་སུའི་རྒྱལ་ཁབ་ལྟ་བུས་ང་ཚོའི་གུ་ཡངས་རང་བཞིན་དེ་བེད་སྤྱོད་ལོག་པ་དང་བཤུ་གཞོག་གཏོང་རྩིས་བྱེད་ཀྱི་ཡོད་པ་དང་། ང་ཚོའི་རྣམ་དཔྱོད་བདག་དབང་རྐུ་རྒྱུ་དང་། འཕྲུལ་རིག་རྣམས་སྲིད་དབང་སྒེར་གཅོད་པའི་དམིགས་ཡུལ་སྒྲུབ་ཆེད་བེད་སྤྱོད་གཏོང་རྩིས་ཡོད་པ་རེད་དེ། ཁོང་ཚོར་ལམ་ལྷོང་འགྲོ་རྒྱུ་མ་རེད། They will not succeed. སྲིད་བློན་སུ་ནག་གི་ཆབ་སྲིད་ཚོགས་པས་2019་ལོར་ཨ་རི་དང་མཉམ་དུ་ཁྲལ་མེད་པར་རང་དབང་ཚོང་འབྲེལ་གྲོས་མཐུན་འཇོག་རྒྱུ་ཁས་ལེན་བྱས་པར་བརྟེན། དབྱིན་ཡུལ་རྒྱལ་ཁབ་ནང་ཁུལ་ནས་དེ་ལ་གནོན་ཤུགས་སླེབས་ཀྱི་ཡོད། འོན་ཀྱང་ཨ་རིའི་གྲོས་ཚོགས་ཀྱིས་དེར་རྒྱབ་སྐྱོར་མེད་པ་རེད་འདུག། What Britain's trying to do now is forget about the, you know, ད་ལྟ་དབྱིན་ཇིས་རང་དབང་ཚོང་འབྲེལ་གྱི་གནད་དོན་རྒྱབ་ཏུ་བསྐྱུར་ནས་གྲོས་ཚོགས་བརྒྱུད་མ་དགོས་པའི་ཐོག་ནས་ཁེ་ཕན་གྱི་རྗེས་སུ་འགྲོ་གི་ཡོད་རེད། Don't have to go through Capitol Hill. ཕྱི་ཟླ་བདུན་པར་ལི་ཐུ་ཨེ་ནི་ཡ་རུ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་ཆེན་མ་འཚོགས་པའི་སྔོན་ཙམ་ལ། ཡུ་ཁུ་རེན་ལ་དམག་རོགས་ཆེ་ཤོས་སྤྲད་མཁན་གྱི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་གཉིས་ཀྱིས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཡོད་པ་བརྡ་ལན་གཏོང་རྒྱུ་སྐུལ་སློང་བྱས་ཡོད་པ་རེད། Believe we'll have the funding. ཡུ་ཁུ་རེན་གྱི་དམག་ནང་དུས་ཚོད་ཇི་ཙམ་འགོར་ན་ཡང་དེ་བར་དུ་རྒྱབ་སྐྱོར་བྱེད་རྒྱུའི་དགོས་མཁོ་ཅན་གྱི་མ་དངུལ་ང་ཚོར་ཡོད། As long as it takes. སྐུ་ཞབས་སུ་ནག་སྲིད་བློན་ཆགས་པ་ནས་བཟུང་ཨ་མི་རི་ཀར་སྐོར་སྐྱོད་ཐེངས་དང་པོ་འདིའི་སྐབས་སུ་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མེ་ཁཱ་ཐི་དང་མཇལ་འཕྲད་གནང་ཡོད་པ་རེད། ཕེ་ཊི་སི་ཝི་ཌ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།